ད་དེ་ང་ཚོ་འགྲོ་ས་གི་བཱས་དེ་སླེབས་སོང་། ཨ་ནི་འགྲོ་འོ་ར་ད་ནང་ལོགས་ནས། ད་དེ་ངའི་ཕོ་གསར་མོ་གསར་གཉིས་དེ། ག་ཚོད་འགྲོ་འོ་ད། 13་འགྲོ་འོ་ད་བཱས་ནང་ལ། ཀིའུ་ད། འདི་ག་རེད་ད་ས། ག་རེ་ལས་ད་ད་ད། ཡ། སང་ག་ལེན་ག་ཅེ་ད། བཱན་ཧོབ་ལ་ལས་ཏེ། རེ་ལ་བབས་ས་ས་ལ་ར། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་བཞི། སྒྲོལ་དཀར་ཕེ་མི་ལི། V4་སྒྲོལ་དཀར་ཕེ་མི་ལི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ཨོ་ད་ང་ཚོ་ད་གིན་ནས་འགྲོ་ར། ད་ཁྱེད་ཚོ་ག་རེ་འགྲོ་གི་ཡོད་ན་བསམ་གི་ཡོད་ཀྱི་རེད། ད་དེ་རིང་ང་ཚོ་ག་པར་འགྲོ་ཡ་ཡིན་ལབ་ན། ད་མི་མང་པོ་ཞིག་གིས་འདི་ངས་ནས་ནི་ཨ་ཕ་ལས་ཀ་བྱེད་ས་ག་པར་རེད། ལས་ཀ་ག་རེ་བྱེད་དགོས་ལབ་ཡོད་དུ་ར། ཨ་ནི་འོ་འདི་བྱས་ད་ད་ལྟ་ང་ཚོ་དེ་རིང་ང་ཚོ་གསུམ་ནང་ལ་ཡོད་བྱས་ཨ་ཕ་ལས་ཀ་རེད་དོ། ཨ་ནི་འོ་འདི་ནི་ཨ་ཕ་ལས་ཀ་བྱེད་ས་ཅིག་སྟོན་དགོས་བསམ་སོང་ར་ཁྱེད་ཚོ་ལ། ད་ང་ཚོ་ད་ལྟ་དེར་སླེབས་སོང་། ད་འདི་ནས་གོམ་པ་བརྒྱབ་ནས་ཨ་ནི་ཁོང་ཚོ་ལས་ཀ་བྱེད་ས་དེ་ལ་འགྲོ་གི་ཡོད། ང་ཚོ་མཉམ་དུ་སྟོན་དགོས་ར། ཡ་ཡ། ཨ་ནི་ཁྱེད་ཚོ་གཟིགས་ཡ་ག་འདྲའི་འགྲོ་ཞིག་ཏོ། སྒང་ནས་མར་ཡོང་བཞིན་པ་འོག་ནས་མར་འཛུལ་བ་བྱས། ཁོར་ཡུག་སྙིང་རྗེ་མོ་ཞེ་པོ་འདུག་ཨ་མ། དེ་ཨ། འགྲོ། དེ་ས་ཆ་སྙིང་རྗེ་ལ། ཁོ་གཉིས་ད་བྲེལ་ལ་རེད་ཤག་དེ་སྐུ་ཨ་མ། དེ་སི་སྙིང་རྗེ་པོ་ཞེ་པོ་འདུག་ནས། ས་ཆ་སྐྱིད་པོ་ཁ་ལ། དེ། ང་ཚོ་སྒང་ནས་མར་སླེབས་ཤག་ད་འོག་ལ་མར་ད། དེ་ད་དེ་ཁོང་ཚོའི་གི་མོ་ཊ་བཞག་ས་རེད་ཤག་དེ། དེ་རྒྱབ་ལོགས་ནས་འདྲེ་འགྲོ་ཞིག་འདུག་དེ་ད་དེ་མོ་ཊ་བཞག་ས་བྱས། ད་དེ་ས་ཆ་ཁོར་ཡུག་སྙིང་རྗེ་མོ་ཞེ་པོ་འདུག་དེ། སྙིང་རྗེ་ལ་ད་ཁང་པ་དེ་ཚོ་དེ། ཨ་མ་དུ་བ་ཁང་པ་ཡོད་ན་སྐྱིད་པོ་ཁ་ལ་དེ། ཁང་པ་བྱས་ནི་དེ། དེ་ཚོ་སྙིང་རྗེ་དྲགས་འདུག་ཁུ་སིམ་བྱས་ནི་ཡུལ་ལྗོངས་སྙིང་རྗེ་ལ། ད་འདི་མོ་ཊ་བཞག་ས་རེད་ཤག་ཨ་ནི་ང་ཚོ་སྟོན་དགོས་ཨ་ད། ད་དེ། དེ་སྙིང་རྗེ་ལ། ཝེལ་ཀམ་ལབ་སྟེ། སྙིང་རྗེ་པོ་འདུག་ད། འགྲོ་འགྲོ། དེ་ད་ཨ་ཕ་ལས་ཨ་ཤི་ས་ལེས་ད། ཡ་ཡ། སུ་ལ། ཁོ་པོ་ཅིག་སྐད་བཏང་མ་སོང་། འོ་དེ་ཁོ་ལ་ཡ་ཡ། ངས་ཝའིན། ཅོ་འགྲོ་འགྲོ། ང་ཚོ་ནང་ལོགས་བསྡད། ད། སྙིང་རྗེ་པོ་འདུག་ད་དེ། སྙིང་རྗེ། ཨ་ཕ་ལས་ཀ་བྱེད་དེ་འདུག་ད་དེ་དེ་ལས་ཀ་འདི་རེད་དེ། ཨ་ཕ་བཀྲ་ཤིས་བདེ་ལེགས་ལབ་ད་མི་ལ། བཀྲ་ཤིས་བདེ་ལེགས་ཚང་མ། ད་ཨ་ཕ་ལས་ཀ་སྐད་ཆ་མང་པོ་དྲིས་ད་མི། ད་དེ་ཨ་ཕ་ལས་ཀ་འདི་རེད་ད་ཁྱེད་ཚོ་མཐོང་གི་འདུག་སར་བིས། ཨ་ནི། དེ་ད་ང་ཚོ་ལ་བཏུང་ཡ་ཁྱེར་ལེས་ད། ད་ང་ཚོ་ད་རེས་ང་ཚོ་རྒྱུ་མ་ཟ་ཡ་ད། སུད་སི་ཁ་ལག་ཡིན་ན་མིན་ན་བྷ་ར་བུ་ཤི་ཟ། ཡ་ཁྱེད་ཚོ་དེ་ཕྱི་ལོགས་དེ་སྐྱིད་པོ་ཧོ་འདུག་ད་འོ་ནས་ད་སིན། དཔེ་སྐྱིད་པོ་ཧོ་འདུག་དེ། ཕྱི་ལོགས་ད་ད་ཨ་མ། དང་པོ་བྷ་ར་བུ་ཤི་ཟ། སྐྱིད་པོ་ཧོ་པོ་འདུག་འོ་ནས་སིན་ད་ད་སྙིང་རྗེ་ལ། ད། དཔེ་སྙིང་རྗེ་པོ་འདུག་ས་ཆ་ནི། ནང་ལོགས་ལ་མི་མང་པོ་འདུག་དེ་རིང་ཕྱི་ལོགས་ལ་མི་མང་པོ་འདུག་སྙིང་རྗེ་པོ་ཞེ་པོ་བཟོས་ཤག་ཨ་ནི་ཐང་ཆད་ས་བ། ཡ་དེ་རིང་ལས་ཀ་ཏིས་མང་པོ། ཨ་ཧ། ཨོ་ད་དེ་ཨ་ཕ་ཡི་ཁ་ལག་ཁྱེར་སླེབས་ད་ང་ཚོ་ལ། དེ་རིང་ཁོང་ཚོ་ག་ཅི་དེ་ལ་འདི་རེད་ཤག་ག་རོ་ལོ་ག་ཚོད་འཁོར་རེད་པ། ལོ་5་འཁོར་རྒྱུ་བ་ཅན་དེ་ད། ཡ་ལས་ཀ་བྱེད་ས་ལོ་5་འཁོར་རྒྱུ་དུས་ཆེན་ཞིག་བཏང་གི་ད། འོན་ཏེ་ད་སུད་སི་ལུང་པ་ལ་ཡོད་ན་མེད་ན་ད་འདི་རེད། རྒྱུ་མ་འདི་ད་བག་ལེབ། རྒྱུ་མ་བག་ལེབ་ཡོད་ན་མེད་ན་རེད། འོ་འདི་རེད་ད་དེ་དེང་སང་དེ། དེང་སང་ཡག་པོ་འདུག་རྒྱུ་མ་བག་ལེབ། ད་སུད་སི་སྤུ་གུ་ཚང་མ་བྲ་ཏུ་སི་དགའ་བོ་ར། ཞལ་ལག་ཉོ་གནང་གོ། པད་མ་ལགས་ཞལ་ལག་ཉོ་གནང་གོ། ཨ་མ་དཔེ་ཞིམ་པོ་ད། ཡ། ཨ་ཕ་གིས་སརབ་བྱེད་ར་དེ་རིང་ཞིམ་པོ་ཡོད་ཀྱི་རེད་ད། ཨ་ནི་ཐང་ཆད་སོང་ཨ་ཕ། ག་ལེ་ལེ་ས། ལས་ཀ་བྱེད་ས་ག་འདྲ་འདུག་ཅིག་ལ་ད་ད། ད་ང་ལས་ཀ་ད་སར་བིས་བྱེད་པ་ར། ད་དེ་རྒས་གསོ་ཁང་སར་བིས་ད་ལས་སླ་བོར་ཟ་ཁང་ཁ་ཅིག་སར་བིས་བྱེད་ན། ཡ། ད་ང་འདྲ་བོ་ཡིན་ན་ད་སར་བིས་ལས་ཀ་བྱེད་ལོ་14་15་འགྲོ་གི་རེད། ཡ། ད་ང་ཚོ་སྔོན་མ་ཟ་ཁང་ཁ་ཅིག་བྱེད་ད་ར། ཟ་ཁང་ཁ་ཅིག་བྱེད་ད་དུས་ཨ་ནི་ཁ་ལོ་ར། དེ་རྒས་གསོ་ཁང་ཁ་ཅིག་དེ་ཚོ་ད་ར་ཁ་ལོ་ད་ལས་སླ་བོ་ཞིག་འདུག་ལས་སླ་བོ། ད་ད་རེས་ད་ར་རྟག་པར་ད་ལས་སླ་བོ་ཡོད་མ་རེད། ད་མཚམས་མཚམས་ཁ་ར་དུས་ཆེན་ཆེན་པོ་འདྲ་བོ་ད་དེ་ག་ཡོད་དུས་ཡང་ང་ཚོ་ཡང་ལས་ཀ་ཏིས་མང་པོ་ཡོད་རེད། ཡིན་ནའི་ད་གང་ཅིའི་ཐོག་ལ་རྒས་གསོ་ཁང་འདི་ཚོ་ལས་ཀ་ཡག་མོ་བྱེད་ཡག་པོ་འདུག་ཡ། ཡ་ད་དེ་རྒྱུ་མ་དེ་འདིར་དེ་ས་བ་ལས་རེད་ཧ་རེ་བ་དེ་རེད། འདི་རྒྱུ་མ་དེ་རྩིས་ཤིག་དེ་ཡིན་ན་འདི་ག་ཅིག་ཧ་ར་ཡ། སང་ག་ལེན་བྲ་ཏུ་བུར་སྟན་ད་སྐད་གྲགས་ཞུ་ཡོད། རྒྱུ་མ་ཨ་ནི་རྒྱུ་མ་སྐད་གྲགས་ཆེ་ཁྲེར་ད་སུད་སི་ནང་། ད་འདི་ཐོན་ས་འདི་ང་ཚོ་ས་ཆ་རེད། ང་ཚོ་ས་ཆ་ཁོ་རེ་སང་ག་ལེན་ཡ་ས་གནས། ལོ་འདི་སང་ག་ལེན་ག་ཅི་རེད། འདི་དཔེ་ཞིམ་པོ། ད་རྒྱུ་མ་ནང་ནས་ཏིས་ཁྲག་ག་ཁྲེར་ད་འདི། སང་ག་ལེན་བྲ་ཏུ་བུར་སྟན། འདི་བྱས་ཡང་འདི་མཉམ་དུ་རྟག་པར་བག་ལེབ་འདི་འདྲ་བྱས་བག་ལེབ་སྐམ་པོ། ད་འདི་སུད་སི་ཁ་ལག་ཡོད་ནི་མེད་ནི་ཅི། འོ་དེ་འདྲ་རེད། ཁོང་ཚོ་ད་འདི་པར་སྐྱེལ་རྒྱུ་ར་དཔེ་ཞིམ་པོ་འདུག་དེང་སང་། པད་མ་ཞིམ་པོ་འདུག་ཨ། ཁ་ཚ་བོ་འདུག་ཨ་ལ། ཡ་ཡ་ད་འདི་རེད་དེ། ད་ཨ་ཕ་ལས་ཀ་བྱེད་ས་སྟོན་ཡོད་ད་ཁྱེད་ཚོ་ལ། ཕྱི་ལོགས་ད་དཔེ་སྙིང་རྗེ་པོ་འདུག་ཁོང་ཚོ་ཁོར་ཡུག་སྙིང་རྗེ་པོ་འདུག་ད་གང་ཡིན་ན་མེད་ན། ལིས་ཀ། ཁ་ལན་ཡ་པ། ཨ་ལེ། དེ་གང་ཚང་མ་ནི་རྒས་གསོ་ཁང་ཁོ་རང་ཚོ་ད་རྒན་གོག་བསྡད་ས་དེ་ཚོ་རེད་ཤག་སྟེ། ད་ངས་གང་ནས་གཅིག་སྟོན་གང་ནས་མར་གཅིག་སྟོན་གོ་ཅོ་ལ་སྙིང་རྗེ་པོ་འདུག་གང་ཟིན། ཐོག་ས་ག་ཚོད་ཡོད་རེད། ཐོག་ས་གསུམ། ཐོག་ས་གསུམ། ཐོག་ས་གསུམ་ཡོད་རེད། ཨ་ནི་ཕ་གི་དེ་ཁ་ལོ་རེད། དེ་ར་ཞིང་པ། ཞིང་པ་དེ་ཚོ་རེད། ས་ཆ་སྙིང་རྗེ་ད། སེམས་སྙིང་རྗེ་ཞུ། ག་ཡིན་ན་མེད་ན་ཨ་ཕ་ཨ་ཅེ་ས་ཆ་དེ་ལ་དེ་ཡུལ་ལྗོངས་སྙིང་རྗེ་ཞུ་འདུག་འདི་པ་དེ་སྐྱིད་པོ་ཧོ་ད། འདི་ནང་བཞིན་ཡང་ཟུར་ལ་ཕ་ཇོ་ལས་འདུག་ར། ཕ་ཇོ་ཡི་སྐྱིད་པོ་ཧོ། ཡ་ད་ཨ་ཕ་ཡི་སརབ་བྱེད་རྒྱུ་བག་ལེབ་ད་དེ་གཅིག་ཟན་ད་དེ་རེད། ད་དེ་ཚོ་ག་ལ་ད་མཚམས་མཚམས་ཟ་ན་ཞིམ་པོ་འདུག་ཡ། ཡ་མཚམས་མཚམས་མོ་འདི་ཞིམ་པོ་ད་ཕྱི་ལོགས་ལ། ད་དེ་ཚོ་མ་ས་ལ་མང་པོ་ཤུགས་ཆེན་པོ་ད་དེ་ཚོ་ཏིས་ཁ་ལག་ལའིཊ། ཨ་ནི་གཅིག་ཟ་འོ་ར་ད། བྲོ་བ་ག་འདྲ་འདུག་གཅིག་ལྟ་བ། འདི་ཚོ་ཚ་བོ་ལ་ཞིམ་པོ་འདུག་གྲང་མོ་ནི་ཡང་བྲོ་བ་མེད་ལ། ད་ད་རེས་དམིགས་བསལ་གྱི་ཨ་ཕ་གི་སརབ་བྱེད་རྒྱུ་ར་བྲོ་བ་ཆེ་འདུག་ད། སར་བིས་ནམ་རྒྱུན་ཡིན་ན་མི་གཞན་པ་ལག་པ་ནས་ལེན་དགོས་ར། ད་རེས་ཨ་ཕ་གི་སར་བིས་བྱེད་ར་ཞིམ་པོ་འདུག་བཀའ་དྲིན་ཆེ། ཨོ་ད་དེ་ཚང་མ་སྐྱིད་པོ་འདུག་ ཀིར་ཀ་ཆེ་ཤ་བ་དེ་ལས་ཨ་ཆེ་ས་ལེ་ར་ཁོ་གཉིས། དེ་སྙིང་རྗེ་ལ། ད་དེ་དེ་གང་ཐོག་རྩར་རྒན་གོ་བ་ཆེ། ཐོག་རྩ་ལྟ་ད་ཁོ་ཚོ་བ་སྙིང་རྗེ་ལ། ཨ་ནི་སྙིང་རྗེ་འདུག་ད་ད། ཀེ་ཧྥེ་ཏེ་རི་ཡ་ད་དེ་ཚོ་དེ། ཨ་ནི་དེ། སྙིང་རྗེ་འདུག་ཚང་མ། ཚང་མ་ཚང་མ། དེ་ད་ཕྱི་ལོགས་སེ་སྙིང་རྗེ་ལ་མ་སི་ལ་ཨ་ས། དེ་ད་ད་གིན་ང་ཚོ་མི་གི་འོག་ལ་བསྡད་ས། འོ་འདི་ཚོ། དེ་འོག་ལ་ཁོ་ཚོ་བྲེལ་ལ་རེ་ཤ་ལས་ཀ་བྱིན། ཨ་དེ་ཁོ་ཚོ་ག་ཅི་དེ་ག་རེ་སྙིང་རྗེ་འདུག་ད་ཡུལ་ལྗོངས་སྙིང་རྗེ་ཞུ་འདུག་ད་ད་མ། ད་རྒན་གསོ་ཁང་ག་ཅི་ཆགས་སྟངས་འགྲོ་དེ་ག་ལ་ཁུ་སིམ་འགྲོ་གོ་ར་ད་མོ་ཊ་ལམ་ཁ་དང་འདྲེ་ལ་མེད་བ་ཆེ། འོ་འདི་དཔེ་སྙིང་རྗེ་འདུག་ད་ད་གཡས་གཡོན་ཚོ་སྙིང་རྗེ་ལ། སིན་དཔེ་སྙིང་རྗེ་འདུག་ཁོ་ཚོ་ག་ཅི་ད། འོ་འདི་སྙིང་རྗེ་མོ་མཐོང་ས། ད་གང་ནས་མ་ཐང་གི་འདྲེ་འགྲོ་ཞིག་ད། ཐང་ས་ཁོ་གཉིས། ས་ཆ་སྙིང་རྗེ་འདུག་ཁུ་སིམ། So, chocolate also. Au, im Zürcher Baustelle. Im Zürcher Baustelle, aber dafür ཡ་བེ་མ་ལ། འགྲོ། ཨ་མ་ཡིན་ཇལ་ལིར། ད་འདྲེ་དུ་ཅིག་བཏང་། ཞིམ་པོ་ད། ད་ས་ཞིམ་པོ་ད། ང་ཚོ་གཉིས་པ། ཐེངས་མ་གཉིས་པ་རེད་མ་རེད། ང་གཅིག་ཟ་བ་རེད་འདུག་གཞན་པ་མ་མཉམ་པོ་འདུག་བྲོ་བ་ཆེན་པོ་འདུག་ཁོང་ཚོ་ ཞིམ་པོ་ད། སུ་བ་སུ་ཡོད་ད། ཚ་བོ་ཚ་བོ་སུ་ཡོད་ད་འོན་ཏེ་ཞིམ་པོ་འདུག་Guck mal, jetzt sind wir etwa 10 Jahre. Und hast du ein gutes Gefühl? Sehr gut, das ist gut. Das ist super. Ich auch. Ich nehme mal Trostpreis. ད་ངན་པ་ཧ་རེ་ཡི་ད་ད་པད་མ་ལ་ལ། Sie sind doch Sams Familie, richtig? Ja. Ah, stimmt. Sam hat doch vieles erzählt. Aha, ich bin danke. Suki. Die Dolga. Ja, ich und Sam sind zusammen in dem Garten gewesen. Aha, genau, okay. ད་པད་མ་ལ་ངན་པ་ཧ་ར་ཡ་ལ། ཨོ། པྲའིས་ར་སྟ་དེ། ཏག་ཏག་ཝའོ་ཁ་ར་སྟ། ད་ཡིན་ད་དང་ས་ཧ་ར་ཡིན་ན། དང་ས་ངམ་འདྲ་རུ་ཤི། པད་མ་ལ་ལ་ཁ་དེ་ཁ་རེ་ཁོང་ཚོས་སུད་སི་གི་ཏ་སི་ལ་ཡི་ད་འོ་འདྲ་རོ་ཤི་ར་སི། ད་ས་ལ་ཆི་རི་ཆི་ར་སི་ད། Oh my God. Wow. ཁ་ལ་འོ་རེ། ཡ། Danke. ད་འདི་ར་སི་ད་ང་ལ་ད་ཨ་མ། ཁ་ལག་བཟོས་དགོས་ཅི་སྟེ། སེན་ཝི་དེ་ཨ་ཅི། ཡག་པོ་ར་སོང་ཡིན་པ་ཚང་མ་ལ། ལུས་རྩལ་རྩེ་ས་དེ་འདུག་ད་དེ། ཨ་མ། པད་མ་ཡག་པོ་ཡོང་གི་ད། ཨ་མ་སྙིང་རྗེ་ཞུ་རྩིས་འདུག་དེ། རྒན་གོག་དེ་ཚོ་བ་ཅེ་ལུས་རྩལ་རྩེ་ས། ཨ་ཧ། ཡ། ད་ང་ཚོ་འཁྱག་པ་བྱེད་རེས་རེད་རེད་ས། ཨ་ནི་ལོག་འགྲོ་ཡ་ར། དེ་ད་ཨ་ཕ་ལས་ཀ་བྱེད་ཟེར་ཏེ། ཁོ་ཚོ་མི་དེ་ཚོ་ད་ལྟའི་ཕྱི་ལོགས་ལ་བི་ཟི་ཤི། བའི་བའི། སྐྱིད་པོ་བྱུང་ས། ཡ། ཨ་ཕ་ལས་ཀ་བྱེད་ས་ག་འདྲ་འདུག་ཡག་པོ་འདུག་འོ་འདྲ་རེད་ཤག་ད་ང་ཚོ་ག་ལེ་ག་ལེ་ནང་ལ་ལོག་ར། ཡ། ཨ་ནི་ཨ་ཕ་མཉམ་དུ་ཉིན་གུང་ཁ་ལག་ཟ། ཏིས་ལྷོད་ལྷོད་དེ། ཨ་ནི་ཡང་ཨ་ཕ་ལ་བར་གསེང་ཞེ་དྲག་མི་འདུག་ཨ་ཉིན་ཅེ། ཨ་ནི་ཆུ་ཚོད་ཡིན་ནའི་ལས་ཀ་བྱེད་ས། དེའི་ཆུ་ཚོད་1་བར་གསེང་བཞག་ས་ཉིན་གུང་། ཨ་འདི་ང་ཚོ་མཉམ་དུ་དེ་ར། ད་ལོག་འགྲོ་དུས་ཨ་ནི་ཨ་ཕ་ཏིས་ནས་ལི་ར་ཡང་མ་རེད། ཡ། ཨོ་ད་དེ་འདི་འགྲམ་ཁོ་ར་ལ་སྙིང་རྗེ་པོ་ཞིག་འདུག་དེ། འབྲོག་པ་ལ་ཡོད་པ་ང་ཚོ་འབྲོག་པ་ཟེར་རེད་འདུག་པ་ལ་དེ། ཨ་མ་ག་རེ་བྱ་དེ། ཨོ་དེ་བྱ་དེ་མང་ང་ལ། ཨ་མ། ཆེ་ལ་བྱ་དེ་དང་སང་། ད། སྐད་ཆ་བཤད་ཀྱི་འདུག་ངས་སྐད་ཆ་བཤད་ཀྱི་འདུག་ད་ཉིན་ཅེ། དེ། སྐད་ཆ་བཤད་ད་སྐད་ཆ་བཤད་སྐོར་ད་ཁོང་ཚོས། ཀོ་ཀོ་རོ་ཀོ་ལ་ཡི་ད། དེ། སྙིང་རྗེ་ལ། ཁ་ལག་དགོས། ཁ་ལག་དགོས་ན་ད་ལྟ་ཐེངས་མ་གསུམ་གཅིག་ལ་གཅིག་ཀོག་ཀོག་འདི་མ་ལ་སྙིང་རྗེ། དེ། གཉིས་གསུམ། ཚང་མ་ཁ་ལག་དགོས། སྙིང་རྗེ་ལ་ད་དང་། ཆེ་ལ་ར། ཆེན་པོ་ཞུ་འདུག་ད་དང་། ད་ཚང་མ་ལས་ཟ་འདྲ་མ་བྱེད་སྔ་མོ་ཟ་གི་མ་རེད་མ། Oh my God, མི་ཚང་མ་ཁ་བསྡད་ཡོང་གི་འདུག་སྙིང་རྗེ་ལ་ཨ་མ་ད་ད་ཡེ་མང་པོ། ཨ་རེད། འགྲོ་ད་ད་ནི་མ་ག་ལེ་ག་ལེ་འགྲོ། ཨོ་ད་དེ་ང་ཚོ་ག་ལེ་ནང་ལ་ལོག་འགྲོ་ཡོད། ད་དེ་ཨ་ཕ་ལས་ཀ་བྱེད་ས་གི་གཡས་གཡོན་གྱི་ཁོར་ཡུག་དེ་གཅིག་གཟིགས་དང་མ་སྙིང་རྗེ་ལ། ད། སྙིང་རྗེ་པོ་འདུག་པས་མ། ཡ། ས་ཆ་སྙིང་རྗེ་པོ་ཞུ་དུང་ནས་ལྗང་ཏེ་རེ་བྱེད་ར་ནི། ཁུ་སིམ། ད། ཡ། ཨ་ནི་རྒན་གོག་དེ་ཚོ་བསྡད་ས་འདྲ་བོ་ཞིག་འདུག་ས་དཔེ་སྙིང་རྗེ་པོ་འདུག་ལྗང་གུ་ལྗང་གུ་ད་ལྟ་གནམ་གཤིས་ཡག་ཞིག་འདུག་ད་རེས་འདི་ག་ལ། ཨོ་ཚང་མ་ལ་ཨ་ནི་ད་དེ་རིང་ངས་ཁྱེད་རྣམ་པ་ལ་ཨ་ནི་ང་ཚོ་ཨ་ཕ་ཡི་ལས་ཀ་བྱེད་ས་དེ་ཨ་ནི་ག་འདྲས་འགྲོ་བ་ཡིན་པ་དེ་ཁྱུག་ཙམ་ཅིག་སྟོན་བཞག་ཡོད། ཨ་ནི་ང་རང་ཚོ་ཡིན་ནའི་དེ་རིང་སྟོང་པ་དེ་ལ་ཨ་ནི་ཨ་ཕ་ལས་ཀ་བྱེད་ས་འགྲོ། ཨ་ནི་དུས་ཚོད་མཉམ་དུ་བཏང་ཏིས་ཁ་ལག་འགྲོ་ས་ལྷོད་ལྷོད་བྱེད། ཨ་ནི་ཡང་ཨ་ཕ་ལས་ཀ་བྱེད་ས་ག་འདྲས་འདུག་ཚང་མ་ཅིག་མཐོང་སོང་ར། འོ་འདི་དགའ་བོ་བྱུང་། མཉམ་དུ་ཁྱེད་ཚོ་ལ་ཞོར་དུ་ལ་ཅིག་སྟོན་ཡོད། ཨ་ནི་ཁྱེད་ཚོས་ད་ཨ་ཕ་ནམ་རྒྱུན་ག་ཅིག་གོ་རེད་ལས་ཀ་ག་ཅིག་གོ་རེད་ལབ་མཁན་ཚོ་ད་ད་རིང་འདི་ཡག་པོ་ཅིག་མཐོང་ཡོད་རེད་བསམ་གྱི་འདུག་ཨ་ནི་འོ་འདི་བྱེད་ཉན་ནི་ད་ཚང་མ་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཁོང་ཚོ་གི་ལས་ཀ་བྱེད་ས་དེ་ང་ག་རེ་སྙིང་རྗེ་མོ་མཐོང་སོང་ལབ་ན་ཁོར་ཡུག་དེ་དངོས་གནས་སྙིང་རྗེ་མོ་ཞེ་པོ་འདུག་ར། ཨ་ནི་གཡས་གཡོན་ཚང་མ་ལྗང་ཏེ་རེ་བྱས་ནི་ཁུ་སིམ་མོ་ཊ་ལམ་ཁ་དང་འདྲ་མིན་པ་བྱས། ད་རྒས་གསོ་ཁང་ལབ་ན་རྒན་གོག་ཁོ་རང་རང་ཚོ་གི་བསྡད་ས་གི་ས་ཆ་འདྲ་བོ་ཞིག་འདུག་འོ་འདི་སྙིང་རྗེ་མོ་མཐོང་སོང་ར། ཨ་ནི་འོ་འདྲ་འདྲ་བོ་ཞིག་ཡིན། ཨ་ནི་ཚང་མ་ལ་ང་ཚོ་བཞི་ཨ་ནི་V4འགྲོ་ག་ཕེ་མི་ལི་ཨ་ནི་གལ་སྲིད་གསར་པ་ལྟ་མཁན་ཡིན་ན་ཨ་ནི་ཚང་མ་ལ་ཚོགས་ཞུགས་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད། ཚེ་རིང་། ཨ་ནི་ཡང་རྗེས་མ་མཇལ་ཡོང་།